ཨ་ནི་སྐད་ཆ་དེ་བཤད་པ་རེད། མི་རྣམས་མཉམ་ཟེར་དུས་རྐྱང་ཡག་སྦྱོར་བ། ཉི་མ་གཅིག་འགྲིག་མི་འདུག་ན་འོ་ད་ངས་ལབ་ཡིན་པ། མི་རྣམས་མཉམ་རེད་མི་འདུག་ཨ། མཉམ་ཟེར་ལབ་རེད་བ། བྱས་ཙང་ཚིག་ཐག་མ་ཆད་ཟེར་ཡ་དེ་ཡང་ང་རང་གི་དྲན་བསྡད་འཇོག་མཁན་མ་རེད། 导师 གིས་ལབ་རེད། མ་གཞི 导师 དེ་འབུམ་རམས་པའི་ཀྱི་དེ་ག་རེ་ཟེར་དགོས་རེད། མཛུབ་ཁྲིད་སློབ་དཔོན་ལབ་རེད། དེ་ནི་དེ་ལས་ཡར་མཐོ་ས་དེ་གཡུ་ཐོག་ཡོན་ཏན་མགོན་པོ་རེད་བ། ནི་གཉིད་ལས་བྱུང་ནས་གང་བཟང་སྟེང་དུ་འཕྲོས་ཟེར་ལབ་རེད། ངས་ད་ཐག་ཞེ་དྲག་ཆོད་མི་འདུག་ན་མགོ་བདེ་པོ་ཏོག་ཙམ་བྱེད་ཤོག་ཟེར་ལབ་རེད་བ། རེད་བ། འོ་དེ་ལྟ་བུ་ཅིག་བྱས་བྱས་ནི་ངས་མི་རྣམས་མཉམ་མང་པོ་འདོན་དགོས་རེད། དེ་གཅིག་ད་དེ་ནས་མར་ག་རེ་བྱས་ནས་ཟེར་ན། བརྒྱུད་པ་དེ་ག་རེ་ཟེར་ན། གཡུ་ཐོག་ཡོན་ཏན་མགོན་པོ་གིས་ནི་འབུམ་སེང་། འབུམ་སེང་དེ་བྱས། དེ་ནས་ད་འདི་རེད། གཙོ་བོ། དྲང་ཐིག་ཤེས་བྱ་རབ་གསལ་ན་ག་རེ་བཤད་ཡོད་ཟེར་ན། དྲང་ཐིག་ཤེས་བྱ་རབ་གསལ་མཛད་མཁན་དེ་དྲང་ཐིག་དཔལ་ལྡན་འཚོ་བྱེད་རེད་བ། དཔལ་ལྡན་འཚོ་བྱེད། དཔལ་ལྡན་འཚོ་བྱེད་ཁོ་རང་གིས་ག་རེ་ལབ་རེད་ཟེར་ན། དྲང་ཐིག་འཇམ་དཔལ་བཟང་པོ་སྒོ་བཞི་རེ་ཐང་དུ་བྱོན་ནས་གཡུ་ཐོག་འཇམ་དཔལ་གྱི་སྐུ་མདུན་ནས་རྒྱུད་བཞི་ཆ་ལག་ཏུ་བཅས་པ་གསན་ཞིང་། དུས་སྦྱོར་ལ་རྒྱུད་དུ་བཅས་པ་ལག་ལེན་པོ་ཏི་རྣམས། ལག་ལེན་པོ་ཏི་གསུངས་འདུག་བ། ལག་ལེན་པོ་ཏི་རྣམས་མ་ཆག་པ་གསུང་བ་མཛད། ཁོ་རང་གིས་རགས་པ་ཡིན་ཟེར། འཇམ་དཔལ་བཟང་པོས་བཤད་ཡོད་རེད་ལ། དཔལ་ལྡན་འཚོ་བྱེད་ཡང་བཤད་ཡོད་རེད། དེ་ཙམ་དུ་མ་ཟད་དེའི་སྲས་དྲང་ཐིག་རྒྱལ་བ་བཟང་པོ། རྒྱལ་བ་བཟང་པོ་ཟེར་ཡ་དེ་ཨ་ནི་འདི་འཇམ་དཔལ་བཟང་པོ་གི་སྲས་རེད་བ། ཨ་ནི་དཔལ་ལྡན་འཚོ་བྱེད་ཀྱི་ཅོ་ཅོ་རེད། ཁོ་རང་གི་ཅོ་ཅོ་ཧ་གོ་སོང་། དེ་ཡིན་དུས་ཙམ་པ་དྲང་ཐིག་དཔལ་ལྡན་འཚོ་བྱེད་ཀྱིས་ག་རེ་ལབ་རེད་ཟེར་ན། ལག་ལེན་པོད་ཆུང་སོགས་དུ་མ་གསན། དྲང་ཐིག་དཔལ་ལྡན་འཚོ་བྱེད་ཀྱིས་གཅེན་པོ་དེ་ཉིད་དང་། ཕག་གདོང་ཤཱཀྱ་མགོན་པོ་ཡུན་རིང་གུས་པར་བསྟེན་ཞིང་། ཁོ་རང་དགེ་རྒན་དེ་ག་རེ་ཟེར་ན། དཔལ་ལྡན་འཚོ་བྱེད་དགེ་རྒན་དེ་ཨ་ནི་ཁོ་རང་གི་གཅེན་པོ་དྲང་ཐིག་རྒྱལ་བ་བཟང་པོ་ཕག་གདོང་ཤཱཀྱ་མགོན་པོ་དེ་ཡིན། རྒྱུད་བཞི་ཆ་ལག་དེ་ནས་འགྲེལ་ཕྲན་ཕྱག་ལེན་དུ་བཅས་པ་ཡོངས་རྫོགས་པ་ཞུས་ཤིང་། ཐོས་པ་ཙམ་མ་ཡིན་པར་ཁོངས་སུ་ཆུད་པ་བྱས་ནས་རྒྱུད་རྒྱས་པ་རྩ་འགྲེལ་གྱི་ཨ་ནི་འཆད་ཉན་ལོ་མང་བྱས་ཚུལ་བཤད་ཡོད་རེད། དེའི་ཐོག་ལ་ཕལ་ཆེར་ད་ཚོད་དཔག་བྱས་པ་ཡིན་ན། འདིའི་ནང་ལོགས་ལ་ག་རེ་ཟེར་ན། དྲང་ཐིག་དཔལ་ལྡན་འཚོ་བྱེད་ཀྱི་རྒྱུད་བཞི་ཆ་ལག་འགྲེལ་ཕྲན་ཕྱག་ལེན་དུ་བཅས་པ་ཟེར་ལབ་ཡོང་དུས་ཙམ་པ་ལག་ལེན་པོད་ཆུང་དེ་ཕལ་ཆེར་གསན་ཡོད་ས་ཤུགས་ལ་གོ་ཐུབ་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ངས་བཤད་བསྡད་པའི་ནང་ལོགས་ལ་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་གི་ཨ་ནི་ལག་ལེན་པོད་ཆུང་གི་བརྒྱུད་པ་དེ་ད་མི་རབས་མང་པོ་གིས་བཤད་ཡ་རག་མི་འདུག་ད། གཡུ་ཐོག་ཡོན་ཏན་མགོན་པོ། འབུམ་སེང་། གཡུ་ཐོག་འཇམ་དཔལ། གཡུ་ཐོག་འཚོ་བྱེད། དྲང་ཐིག་དཔལ་ལྡན་འཚོ་བྱེད། མ་རེད། དྲང་ཐིག་འཇམ་དཔལ་བཟང་པོ། དྲང་ཐིག་རྒྱལ་བ་བཟང་པོ། དྲང་ཐིག་དཔལ་ལྡན་འཚོ་བྱེད་དེ་བར་དུ་རེད། ད་དེ་ནས་མར་ག་རེ་བྱས་པ་རེད། དེ་ནས་མར་ག་རེ་བྱས་པ་རེད་ཟེར་ན། I don't know. ངས་ཤེས་ཀྱི་མེད་ད། འོ། ང་ཤེས་ཡ་ཅི་ཡང་མེད། ད་ཕྱི་རྒྱལ་གྱི་གདོང་པང་མཐུག་པོ་ཅིག་ལབ་རེད། ག་རེ་ཟེར་ན་ཤེས་ཀྱི་མེད་ན་ཤེས་ཀྱི་མེད་ཟེར། ད་དེང་སང་ཤེས་ཀྱི་མེད་ན་མེད་ཟེར་གྱི་ཡོད། སྔས་མ་ང་དགེ་རྒན་ཐེངས་དང་པོ་བྱེད་དུས་ངོ་ཚ་གི་ཡོད། ཤེས་ཀྱི་མེད་ཟེར་གྱི་མེད། ཁ་ཐུམ། སྐད་ཆ་དེ་འདྲ་དྲིས་མ་ཡོང་། དགེ་རྒན་མ་ཡོང་། ཨོ། མིག་ལོག་རེད་དེ། མིག་ལོག་བལྟས་ན་སྐད་ལབ་དྲི་དྲི་གི་མ་རེད་བ། ཁ་བཙུམ་གཏོང་དུ་མ། དེ་རེད། ད་དེང་སང་ཤེས་ཀྱི་མེད་ཟེར། ད་དེ་ཕྱི་རྒྱལ་གྱི་ལབ་རེད། ངས་ཤེས་ཀྱི་མེད་ད། ད་ཤེས་ཀྱི་མེད་པས་དེ་ད་རེད། དེ་ནས་དེའི་ནང་དེ་ལབ་ཀྱང་ལག་ལེན་པོད་ཆུང་གི་ང་རང་རང་གི་རང་སྐྱོར་གྱི་བྲིས་མ་དེའི་ནང་ལོགས་ལ། ལག་ལེན་པོད་ཆུང་གི་འགྲེལ་བ་བཞུགས་སོ། བྲག་ཐོར་གྱི་དཔེའོ་ཞེས་གསལ། བྲིས་མ་དེ་ཉིད་ཀྱི་ཤོག་གྲངས་དང་པོ་རྒྱབ་སུ་དྲང་ཐིག་སྤང་སྐོང་རྡོ་རྗེ་གི་སྐུ་ཞིག་བྲིས་ཤག་མཇུག་ཏུ་མཛད་བྱང་འོག་ཏུ་དཔལ་ལྡན་ས་སྐྱའི་སྒོ་ཕྱུགས་དཔལ་གྲོང་དུ་དྲང་ཐིག་སྤང་སྐོང་རྡོ་རྗེའི་ཞབས་ཏུ་ཨ་ཀྲོ་ལྷ་རྗེ་གྲགས་པ་རྡོ་རྗེ་ཡིས་གཞན་ལ་ཕན་པའི་དོན་གྱི་ཡི་གེ་བྲིས་ཞེས་གསལ་བས་ན། དྲང་ཐིག་སྤང་སྐོང་རྡོ་རྗེ་གི་བར་དུ་ལ་ཕལ་ཆེར་ལག་ལེན་པོད་ཆུང་གི་ཁྲིད་ཧ་ལམ་མེད་འགྲོ་ཟེར། ད་ཧ་ལམ་མེད་འགྲོ་ཟེར་ཤེས་དགོས་པ་མ་རེད་ད། དེ་ཡིན་དུས་ཙམ་པ་ད་དྲང་ཐིག་བརྒྱུད་པ་ལ་བརྟེན་ནས་གང་ལ་གང་འཚམ་གྱི་མར་དར་འདྲ། གསལ་བོ་གསལ་བོ་ནི་ཧ་གོ་གི་མེད་ཟེར་ད། དེ་ཡིན་དུས་ཙམ་པ་ང་ཚོ་གསོ་རིག་ལོ་རྒྱུས་ནང་ལོགས་ལ་ཁྱོན་ཡོངས་ནས་བསམ་བློ་བཏང་ན། གཡུ་ཐོག་གི་བརྒྱུད་པ་དེ་ཕལ་ཆེར་མི་རབས་མང་པོ་དེ་འདྲའི་གས་བྱུང་ཡོད་ས་མ་རེད་ད། དེ་ནས་མར་གཡུ་ཐོག་འཚོ་བྱེད་ཀྱི་དེ་ནས་མི་རབས་ཁ་ཤས་ཀྱི་ག་རེ་ཕྱིན་ཡོད་ན་གསལ་བོ་ཞེ་པོ་གས་ཅིག་ཧ་གོ་མི་འདུག་ད་ང་ཚོ་གི་ཅིག་གཡུ་ཐོག་གི་རིང་ལུགས་དེ་དར་སྤེལ་འགྲོ་ཡག་གི་བཀའ་དྲིན་ཆེ་ཤོས་བླ་ན་མེད་པ་དེ་ག་རེ་ཟེར་ན། དེ་ནས་དྲང་ཐིག་བརྒྱུད་པ་དེ་རེད། དེ་ཕལ་ཆེར་རྒན་རྣམ་རྒྱལ་ལགས་ཀྱིས་གསལ་བོ་ཤེས་ཡོད་རེད་བསམ་གྱི་འདུག་རྣམ་རྒྱལ་ལགས་ཀྱིས་རྩོམ་དེ་བྲིས། ཨ་ནི་ངེད་ཀྱི་ལག་ལེན་ག་རེ་ཟེར། དམར་ལྗང་གསལ་བའི་སྒྲོན་མེ་དེ་བྲིས་པའི་འགོ་འཛུགས་ལ། དྲང་ཐིག་ཟེར་ཡག་དེ་མིང་ཨོ་ཙི་ར་ཅིག་ཆགས་པ་རེད། དེའི་སྔོན་ལ་བརྗེད་སོང་བ་རེད། དེའི་སྔོན་ལ་ག་རེ་ཟེར་བ་ཟེར་ན། གཡུ་ཐོག་གསར་རྙིང་། གྱང་ཟོར་རྣམ་གཉིས། མི་དབང་སྡེ་སྲིད། སློབ་དཔོན་མཁྱེན་རབ་ནོར་བུ་འདུག་སེ་ཁྱོམ་ཆ་ཁ་ཤས་ཅིག་བརྒྱབ་བྱས་ནི་དྲང་ཐིག་དེ་ད་དཔེ་ད་བརླག་ཚར་ད། དྲང་ཐིག་སྙིང་རྗེ་ཡ་རུ་བྱེད་བར་ད། ད་རྣམ་རྒྱལ་ངེད་གཉིས་ཀས་ཟེར་ན་འདྲ། ད་རྣམ་རྒྱལ་རྩོམ་དེ་སྐོར་རྩོམ་ཆེ་པོ་ཅིག་རེད་བ། དེ་ལ་བརྟེན་ནས་མང་པོ་ཅིག་དྲང་ཐིག་ཟེར་ཡག་དེ་ཧ་གོ་བ་བྱུང་བ་རེད། དེའི་གཞུག་ལ་ངའི་རྩོམ་དེ་ནང་ཨོ་ཙི་བྲིས་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་ཡོད་བསྡད་པའི་གི་ཕ་གི་ཕྱི་རྒྱལ་ག་རེ་ཟེར། ཧྥུ་ཅི་ནི་ཡ་大学གི་博士ཐོན་བསྡད་པའི་ཅིག་ཁོ་རང་གིས་དེའི་ནང་ལ་ཞིབ་འཇུག་གང་ལ་གང་འཚམ་བྱས་ཀྱི་དབྱིན་ཇིའི་ཐོག་ལ་ད་མང་པོ་བྲིས་ཤག་དྲང་ཐིག་སྐོར་དེ། དེ་བྱས་རྗེས་ད་དྲང་ཐིག་གི་འཕྲིན་ལས་ཟེར་ན་འདྲ། དྲང་ཐིག་གོ་ཡག་ཡོད་པ་བཟོ་མཁན། ད་ཕྱི་ནང་གཉིས་ལ་ཏིག་ཙམ་ཅིག་བྱེད་ཀྱི་མེད་ནའི། ད་ཞབས་འདྲེན་ར་ཅིག་ཞུས་མེད་ཟེར་ཡ་དེ་རེད། དྲང་བདེན་ཟེར་ཡ་དེ་གལ་ཆེ་པོ་རེད། དྲང་བདེན་ཟེར་ཡ་དེ་གཡུ་ཐོག་རིང་ལུགས་ད་བར་དུ་དར་ཡ་དེ་དྲང་བདེན་བཀའ་དྲིན་རེད། ད་མདོར་བསྡུས་ན། དྲང་བདེན་བདག་པོ་རྒྱག་མེད་ན་ཕལ་ཆེར་ཁག་པོ་རེད། དྲང་བདེན་ཡག་པོ་བྱེད་ཡ་དེ་གཙོ་བོ་ས་སྐྱ་སྨན་གྲོང་ཟེར་ཡ་རྒྱབ་རྩ་དེ་ས་སྐྱ་པ་ཆགས་པ་རེད་བ། སྲིད་དབང་གི་རྒྱབ་སྐྱོར་ཡོད་རེད་བ། དེ་ལ་བརྟེན་ནས་ག་རེ་ཟེར་ན་དེ་ནི་གཡུ་ཐོག་གི་འཕྲིན་ལས་དེ་དར་ཡོད་ས་རེད། དེ་ཡིན་དུས་ཙམ་པ་ང་ཚོ་གི་བརྗེད་མི་རུང་བ་དེ་དྲང་བདེན་རེད་ད། ཞེ་པོ་དེ་འདྲའི་ཐག་རིང་པོ་མ་བྱེད། ད་ཡིན་ནའི་མ་མང་པོ་ཡོད་རེད་བ། ང་ཚོ་དེང་སང་ལོ་རྒྱུས་མང་པོ་ཡར་བརྩི་གི་ཡོད་རེད་བ། བཙག་རྡོ་རྒྱབ་སྟེ་ཡར་བརྩི་གི་ཡོད་རེད་བ། དེ་ཚོ་བརྩི་མ་ཆོག་ནས་རང་གི་རྒྱུད་པ། དཔེར་ན་མང་པོ་ཅིག་གིས་སྐབས་རེ་ང་ལུང་ར་དེ་འདྲའི་ཐོངས་ཟེར་གི་འདུག་ལུང་བཏང་ན་ལུང་གལ་སྲིད་ཀློག་ཡོད་ན་ནི། དྲང་བདེན་རྒྱུད་པ་དེ་བརྗེད་ཡ་ཡོད་མ་རེད། གཡུ་ཐོག་རྒྱུད་པ་དེ་བརྗེད་ཡ་ཡོད་མ་རེད། ད་གལ་ཆེ་ཤོས་རེད་ཟེར་ཡོད། ནམ་ཡང་བརྗེད་ཡ་ཡོད་མ་རེད། ལྷག་པར་དུ་དྲང་བདེན་ཟེར་ཡ་དེ་བསོད་ནམས་ཆེན་པོ་གི་མི་རྒྱུད་ཅིག་ཡིན་ས་རེད། ག་རེ་བསོད་ནམས་ཆེན་པོ་རེད་ཟེར་ན་ད་ལྟ་བར་དུ་མི་རྒྱུད་སྐོར་བསྡད་འདུག་ས་སྐྱ་སྨན་གྲོང་བ་ལ་འདུག་བ། ང་ཚོ་ཁོང་ཚོ་བུ་གཅིག་ད་ལྟ་སྨན་རྐྱང་གཅིག་ག་བ་ཡིན་ན་མི་ཤེས། ད་གང་ལྟར་དེ་སྔར་མངའ་རིས་དུ་བ་ཅིག་ཡོད་ཟེར་གི་འདུག་བ། ད་ག་བ་ཡིན་ན་མི་ཤེས། གང་ལྟར་དྲང་བདེན་ཁོ་རང་མི་རྒྱུད་བསྡད་འདུག་ལ་ནི་དེང་སང་སྨན་རྐྱང་ཉན་ཡང་འདུག་བ། དེ་བྱེད་དུས་ཙམ་པ་དྲང་བདེན་མི་རྒྱུད་དང་ནི། གསོ་རིག་གི་རྒྱུད་པ་དེ་ད་དངོས་སུ་དྲང་བདེན་མི་རྒྱུད་ལ་བརྟེན་ནས་ད་བར་དུ་ད་གས་དར་ཡོད་མ་རེད་དེ། ནི་སློབ་རྒྱུད་ལ་བརྟེན་ནས་ད་བར་དུ་ད་དར་དུ་ཡོད་རེད་བ། དེ་ཡིན་དུས་ཙམ་པ་དྲང་བདེན་ཟེར་ཡ་དེ་རྩ་བ་ཉིད་ནས་བརྗེད་མི་རུང་བའི་གི་དེ་འདྲ་ཅིག་རེད་ཤག་ཟེར་དེ་བྱེད། ད་འོ་ན། སྡེ་ཚན་ལྔ་དང་ཕྱི་རྒྱུད་ཞི་བྱེད་སྨན་བར་གྱི་འབྲེལ་བ་དེ་ད་ཤིན་ཏུ་བསྡུས་པའི་སྒོ་ནས་བཤད་ཡིན་ཟེར། ད་ལོ་དུས་ཚོད་དེ་ཨོ་ཙི་ཕྱིན་སོང་། འདིའི་ནང་ལ་ག་རེ་ཟེར་ན། ད་དེ་འདྲས་ཀྱི་འདུག་ད་ངས་འདི་རིམ་པས་རྣམ་པ་ད་རྒྱས་བཤད་བྱས་ན་ད་གིན་གོང་དུ་ཞུས་ཡིན་པ་ཧ་ཅང་གི་ཞིབ་ཀྱི་ཕྲ་བ་ཡོད་ཟེར་འདི། ད་གིན་བསྟན་ཙམ་བྱས་ཡིན་པ་ངས་སྐྱག་རྫུན་མེད་མདོག་མདོག་བྱས་བྱས། བསྟན་ཡག་དགོས་རེད་བ། བསྟན་ཡག་མེད་ན་དེང་སང་ཡིད་ཆེས་མ་རེད་བ། འདི། ད་ངས་རེ་རེ་བཞིན་དུ་སྨན་སྦྱོར་དེ་གས་དེ་གཅིག་དབྱེ་ཞིབ་བྱས་བྱས་རེད་བ། རེའུ་མིག་ཕབ་ནས་རེད་བ། ཕྱོགས་གཅིག་ལ་ནི་རྒྱུད་བཞི། ཕྱོགས་གཅིག་ལ་ད་ག་རེ་ཟེར་དགོས་རེད། སྡེ་ཚན་ལྔ་དེ་བཀོད་བྱས་འདུག་སེ་བྱས་ཡོང་དུས་མཇུག་སྡོམ་རབ་ཅིག་ག་རེ་ཟེར་ན། དཔེར་ན་ཚ་སེལ་གྱི་ཐང་སྦྱོར་ནང་ལོགས་ལ་ད་སྡེ་ཚན་ལྔ་ནང་ལ་31ཙམ་ཡོད་པ། ཕྱི་མ་རྒྱུད་ན་37ཙམ་ཡོད་པ། དེའི་ནང་ལ་ཐང་སྦྱོར་31དེ་གཅིག་པ་རེད། ད་གཅིག་པ། གཅིག་པ། ཚིག་དོན་དེ་མང་ཆེ་ཤོས་གཅིག་པ་རེད། ཚ་སེལ་གྱི་ཨ་ནི་ཆིག་ཐང་ནང་ལོགས་ལ་18ཡོད་བསྡད་པ། དེ་ནས་17ཙམ་གྱི་ནང་ལོགས་ལ་10ཙམ་གྱི་གཅིག་པ་རེད་ཤག་10། ཡོངས་རྫོགས་གཅིག་པ་ཆགས་མི་འདུག་གྲང་སེལ་ཐང་སྦྱོར་ནང་ལ་ད་དེ་འདྲས་བྱས། ད་མདོར་ན་འདིའི་ནང་ལ་ངས་ཁྱོན་ཡོངས་ནས་ད་མང་པོ་ཅིག་གཅིག་པ་རེད་ཤག་དཔེ་མཚོན་ཙམ་ཞིག་ད་དེ་ནས་མར་བསྡུར་ཡག་མེད་པ་ཅིག་ག་རེ་ཟེར་ན་ཕྱེ་མ་དེ་བསྡུར་ཐུབ་མི་འདུག་ཕྱེ་མ་དེ་ཆད་ཤག་ཞེ་པོ་ཅིག་ད་སྡེ་ཚན་ལྔའི་ནང་ལོགས་ལ་རིལ་བུ་གི་སྦྱོར་བ་བདུན་འདུག་ཕྱི་མ་རྒྱུད་ནང་ལ་22ཙམ་བརྗོད་ས་རེད། དེའི་ནང་ལ་སྦྱོར་སྡེ་གཅིག་པ་ཡིན་བསྡད་པ། གཅིག་པ་ཡིན་བསྡད་རྒྱུ་བདུན་འདུག་ད་དེ་ནས་མར་ལྡེ་གུ་ལྟ་བུ་ཅིག་ཆགས་སོང་ན་ཚ་སེལ་བདུན་དང་། ཨ་ནི་སྡེ་ཚན་ལྔ་ནང་ལ་ཚ་སེལ་བདུན། ཕྱི་མ་རྒྱུད་ནང་ལ་ཚ་སེལ་15། གཅིག་པ་ཡིན་པ་བདུན་ལྟ་བུ་ཅིག་གྲང་སེལ་ནང་ལ་ལྔ་ལྔ། གཅིག་པ་ཡིན་པ་ལྔ་ཅིག་ཆ་ཚང་གཅིག་པ་རེད་ཤག་དེ་ནས་སྨན་མར་སྡེ་ཚན་ཆ་མཚོན་པ་ཡིན་ན་སྡེ་ཚན་ལྔ་ནང་དྲུག་ཙམ་ཅིག་ཕྱི་མ་རྒྱུད་ནང་14ཙམ་ཅིག་དེ་ནས་གྲང་སེལ་གྱི་དེའི་ནང་ལོགས་ལ་བཞི་དང་དགུ་དེ་འདྲས་ལྟ་བུ་ཅིག་དེའི་ནང་འདྲ་བོ་ཡིན་པ་དྲུག་དང་བཞི་ལྟ་བུ་ཅིག་ད་དེའི་དཔེ་མཚོན་ཙམ་ཞིག་རེད། མདོར་བསྡུ་ན་ངས་མཇུག་སྡོམ་ག་རེ་རྒྱག་རྩིས་ཡོད་ཟེར་ན། སྡེ་ཚན་ལྔ་ཡི་ནང་དུ་སྨན་སྦྱོར་མང་པོ་ཞིག་སྦྱོར་ཚིག་དངོས་སུ་བསྟན་ཡོད་རེད། ད་སྦྱོར་ཚིག་བསྟན་ཤག་ཕྱི་རྒྱུད་སྐབས་སུ་སྦྱོར་ཚིག་དེ་དག་སྦས་པའི་ཚུལ་དུ་རེད་ཤག་ད་ངས་དཔང་རྟགས་ཀྱི་བར་བ་སྐྱག་རྫུན་མེད་ཟེར་ཡ་ཅིག་མནའ་སྐྱེལ་ནས་འགྲིག་མ་རེད་བ། ཁྱོད་ཚོ་ཡིད་ཆེས་མ་རེད་བ། མནའ་སྐྱེལ་ཟེར་ནས་གས་གས་བརྩིགས་མ་རེད་བ། དེང་སང་མནའ་སྐྱེལ་མཁན་མང་དྲགས། ཆོས་རིན་པོ་ཆེ་དང་མང་དྲགས་མང་ཐག་ཆོད་བྱས་ནས་གས་བརྩིགས་མ་རེད་བ། ད་དཔེ་མཚོན་ཅིག་ཡིན་ད། ཤིང་ཀུན་ལྔའམ་སེ་འབྲུ་ལྔ་ཟེར་ཡ་དེ། ཤིང་ཀུན་ལྔའམ་སེ་འབྲུ་ལྔ། ཕྱི་མ་རྒྱུད་ན་ད་སེ་འབྲུ་ལྔ་ཟེར། མིང་འདི་འདྲ་བཏགས་འདུག་བ། དེའི་ནང་ལ་ཤིང་ཀུན། ཁ་རུ་ཚ། སེ་འབྲུ། སྟར་བུ། སྒ། གཅིག་པ་རེད་འདི། སེ་འབྲུ་ཤིང་ཀུན་མགོ་མཇུག་དེ་ལོག་འདུག་བ། སྒ། ཁ་རུ་ཚ། སྟར་བུ་ཆ་ཚང་འདུག་བ། དེའི་གི་ནུས་པ་དེ་ག་རེ་ཟེར་ན། ད་འདིའི་གི་སེ་འབྲུ་ལྔ་དེ་ག་རེ་ཟེར་ན། ད་ཅིག་མཆིན་པ་ལ་ཕན་བསྡད་མཁན་གྱི་སེ་འབྲུ་ཅིག་རེད། མ་ཞུ་མཆིན་ཀུན་ཟེར། ཚད་ལྡན་གྱུར་པས་སྙིང་གི་བད་རླུང་སྦྱོར། ཚད་ལྡན་གྱུར་པ་ཟེར་མ་གཏོགས་སྦས་བཞག་པ་རེད། སྦས་བཞག་པ་རེད། བྱས་ཙང་གཡུ་ཐོག་ཡོན་ཏན་མགོན་པོ་གིས་ག་རེ་ཟེར་དགོས་རེད། རྒྱུད་བཞིའི་ནང་ལ་ད་ཅིག་གསང་བ་མན་ངག་རྒྱུད་ཟེར་ནས་སྦས་ཀྱི་ཡོད་ས་རེད་ད། ཚད་ལྡན་གྱུར་པས་ལབ་རེད་བ། ད་ཚད་ལྡན་གྱུར་པ་ག་བ་ཡོད་རེད། ལག་ལེན་བུ་ཆུང་ནང་། ཤིང་ཀུན་ཞོ་གཅིག་ཁ་རུ་ཚ། སེ་འབྲུ་སྟར་བུ་སྲང་རེ་རེ། སྒ་སྲང་དགུ་བཅས་བུ་རམ་དང་སྦྱར། ཤིང་ཀུན་ལྔ་པས་སྙིང་རླུང་དང་། གྲང་རླུང་མ་ལུས་འཇོམས་པར་བྱེད། ད་ནུས་པ་དེ་ཏིག་ཙམ་ཅིག་འདྲ་གི་མི་འདུག་བཤད་སྟངས་དེ་ཏིག་ཙམ་ཅིག་ནུས་པ་ཟེར་བ་དེ་ག་རེ་ཟེར་བ་རེད། ད་ཧ་ལམ་ནུས་པ་འདྲ་བོ་ར་ཅིག་རེད་ཤག་འདི་ན་ཚིག་རིང་ཐུང་ཙམ་ཟེར་བ། སྙིང་རླུང་དང་གྲང་རླུང་མ་ལུས་འཇོམས་པར་བྱེད། ད་ཚིག་གི་ཏིག་མ་ལུས་ཟེར་ཡ་ཅིག་མ་གཏོགས་ཧ་ལམ་འདྲ་བོ་རེད་དོ། བྱས་ཙང་འདི་དང་འདྲ་བ། འདིའི་ཐོག་ནས་ག་རེ་མཚོན་གྱི་ཡོད་ཟེར་ན། ཚད་ལྡན་གྱུར་པ་ཅིག་སྦས་འདུག་བ། དེའི་ཐོག་ནས་ག་རེ་ཟེར་ན། སྡེ་ཚན་ལྔའམ། ད་ལྟ་ལག་ལེན་བུ་ཆུང་ཟེར་ཡ་དེ་ན་སྨན་སྦྱོར་མང་ཆེ་ཤོས་ཡོད་བསྡད་པ་ཅིག་རྒྱུད་བཞི་སླེབས་དུས་ཙམ་པ་སྦས་བཞག་ཟེར། མ་ཐོན་ཅིག་ མིང་སྙན་པོ་ཅིག་བཏགས་ཅིག་ཚེ་བརྟན་གྱི་རེད་བ། ད་ཕལ་ཆེར་3000་ཡིག་ཆའི་སོང་ལ་བཟུང་ཡོད་ཀྱི་རེད་བ། མང་པོ་ཅིག་ཕུལ་བ་རེད་བ། ཕ་ཞིང་དང་ཅི་དག་བཙོང་བྱས་ཞབས་ཕྱི་ལོ་མང་པོ་ཞུས་བྱས་དུས་ད་ཁྱོད་རང་ལབ་དགོས། ཚེ་བརྟན་ཟེར་ཡ་དེ་འོག་ལ་མཆན་རྒྱག་ཡོད་ཀྱི་རེད་བ། ཡ། ཚེ་བརྟན་དུ་ཡིན་ད། སྨན་སྦྱོར་ར་ཅིག་སྤྲད་ཡོད་ཀྱི་རེད་བ། གཞན་དག་ཚོ་ལ་ད་ཕལ་ཆེར་རག་ཡོད་ས་མ་རེད། བྱས་ཙང་ང་ཚོ་མར་རྒྱུད་ཀྱི་ལུང་གནང་དུས་ཙམ་པ་སུ་གཅིག་ལ་སྤྲོད་ཡ་མི་འདུག་བ། ཚེ་བརྟན་སྦྱོར་བ་ཟེར་དུས་ཙམ་པ་རྒན་ལགས་ཚེ་བརྟན་ག་རེ་ཟེར་ན་ཁ་ཚུམ་མན་ངག་རེད་ཟེར། དེ་མ་གཏོགས། ཆུ་སྲིན་བྲལ་བ་རིན་ཆེན་ཚུད་པར་གྱི་བསྐལ་པར་འགྲོ་ཡང་ཁ་རུ་མི་ལྷུང་གསང་ཟེར་ཡོད་རེད། ད་ཁྱོད་རང་ཚོ་ནི་ངས་ཤེས་ཀྱི་མ་རེད་ཟེར་ཅིག་བར་ཤོག་ཤེས་ཤེས་རོ་ཡོད་མདོག་མདོག་བྱེད་ཅིག་བྱས་ཙང་དུ་བྱེད་དུས་ཙམ་པ། གོ་རིམ་དེ་འདིའི་ཐོག་ནས་ག་རེ་མཚོན་དགོས་ཟེར་ན། ལག་ལེན་པོ་ཆུང་ཟེར་ཡ་དེ་ལ་རྒྱུ་ཚད་ཡོད་བསྡད་པ་ད་སྙིང་པོར་འཁྱོལ་བ་ད་རྒྱུ་ནི་མ་གསང་བ་དེ་སོ་སོ་ཕུལ་གནང་ཡོད་ས་རེད། ད་ཁ་ཅིག་ཅུང་ཟད་གསང་བསྡད་པ་དེ་ཨ་ནི་སློབ་མའི་གི་གཙོ་བོ་སློབ་མའི་གི་ཐུ་བོ་3000་ཡིག་ཆའི་སོང་ང་ཚོ་སློབ་བརྒྱུད་རེད་བ། ང་ཚོ་གཡུ་ཐོག་འབུམ་སེང་གི་བརྒྱུད་པ་གས་ཆགས་པ་མ་རེད་ད། ཕལ་ཆེར་ཆགས་པ་མ་རེད་ད། ལག་ལེན་པོ་ཆུང་ལུང་ཡོད་པ་མེད་པ། བོད་ཁམས་ལ་ལུང་ཡོད་ཟེར་མཁན་མི་འདུག་ག་བོད་ཁམས་ལ་ཁྲིད་རྒྱུན་ཡོད་ཟེར་མཁན་མི་འདུག་ག་བྱས་ཙང་དེ་གཡུ་ཐོག་གི་ད་ཉེ་བརྒྱུད་ལྟ་བུ་ཅིག་ང་ཚོ་ཆགས་ཡོད་ས་མ་རེད་བ། རིང་བརྒྱུད་བྱས་ན་ད་གཡུ་ཐོག་ལ་ཡར་ཐུག་བསྡད་པ་མ་གཏོགས། འོ་དེ་ཡིན་དུས་ཙམ་པ་ངས་འདིའི་ནང་གི་མཇུག་སྡོམ་དེ་ཚོ་ད་མནའ་སྐྱེལ་བ་མ་རེད། ད་ངས་དཔང་རྟགས་བསྟན་དགོས་རེད་ད། ག་རེ་ཟེར་ན་སྡེ་ཚན་ལྔ་ནང་ལ་སྨན་སྦྱོར་འདུག་ཨ་ནི་ཕྱི་རྒྱུད་ནང་སླེབས་དུས་སྦས་པའི་ཚུལ་དུ་བསྟན་བཞག་དེ་ཡིན་ཙང་ཨ་ནི་མན་ངག་གི་སྙིང་པོར་གྱུར་པ་དེ་ཨ་ནི་ལག་ལེན་པོ་ཆུང་ཟེར་ཡ་དེ་ཡིན་ས་རེད། གཞན་ཡང་ཆིག་ཐང་ཕུ་དེ་བཞིན་སྡེ་ཚན་ལྔ་རུ་བསྟན་པའི་སྨན་སྦྱོར་གྱི་ཁ་གྲངས་ནི་ཕྱི་རྒྱུད་ལས་ཨ་ནི་ཉུང་བ་འདུག་གྲངས་ཀ་ད་ལྟ་གོང་དུ་བསྟན་སོང་ཨ། གོང་དུ་སྨོས་པ་ལྟར་འགྲེལ་བ་རུ་འཁོད་པའི་ཐང་དུ་ཕྱེ་མའི་སྨན་སྦྱོར་མང་དག་ཅིག་རྩ་བ་འདིར་མི་གསལ་བས་རྩ་བ་འདི་ཆེ་ཆུང་ཤོར་འདུག་ད་དེ་ཤེས་ཀྱི། མདོར་བསྡུ་ན་ངས་ག་རེ་ཤེས་པ་རེད་ཟེར་ན་ལག་ལེན་པོ་ཆུང་དེ་ལ་ཁ་གསབ་དང་། དེའི་ནང་གི་ཨ་ནི་མན་ངག་དེ་གས་དེ་ཅུང་ཟད་གབ་པའི་ཚུལ་གྱིས་ཨ་ནི་བསྐྱར་དུ་བྲིས་ནས་ཕྱི་མ་རྒྱུད་དུ་གྲུབ་ཡོད་ས་རེད། དེའི་གི་གོ་རིམ་ལ་བལྟས་དུས་ཙམ་པ། དེའི་གི་གོ་རིམ་དེ་གཅིག་པོ་ལ་བལྟས་ནས་ག་རེ་ཟེར་ན་རྒྱུད་བཞི་གི་མཛད་པ་པོ་གཡུ་ཐོག་ཡོན་ཏན་མགོན་པོ་དང་ཕལ་ཆེར་100%། དེའི་ག་རེ་ཟེར། བ་ལང་གཅིན་པ་ཞབས་དག་རྒྱག་མཁན་དེ་ཚོ་ལ་གོ་གི་མ་རེད་ལབ་ཡིན་པ། དེ་མ་གཏོགས་རྣམ་དཔྱོད་ཡོད་པའི་མཁས་པ་ཅིག་ལ་ངས་བཤད་པ་ཡིན་ན་གོ་གི་རེད་ད། འདི་རྩོམ་པ་པོ་རྒྱུད་བཞིའི་རྩོམ་པ་པོ་གཡུ་ཐོག་ཡིན་པའི་སྒྲུབ་བྱེད་ཧ་ཅང་གསལ་བོ་རེད། ལག་ལེན་པོ་ཆུང་ལ་རྩོད་པ་བྱས་མེད་པ། གཡུ་ཐོག་རང་རེད་མ་གཏོགས་རྒྱ་གར་འཕགས་པའི་ཡུལ་གྱི་སངས་རྒྱས་བྱང་སེམས་མཛད་པ་རེད་ཟེར་སྐྱེས་ཡོད་མ་རེད་བ། བྱས་ཙང་དེའི་གི་དཔང་རྟགས་དེ་ལ་བརྟེན་ནས་དོན་དག་ར་ཅིག་ག་རེ་འགྲུབ་དགོས་པ་རེད་ཟེར་ན། ད་ལྟ་ཤེས་བྱའི་བདག་དབང་གི་ངོས་ནས་བཤད་ན། ཨ་ནི་རྒྱུད་བཞིའི་རྩོམ་པ་པོ་དེ་གཡུ་ཐོག་རང་ཡིན་པའི་གི་སྒྲུབ་བྱེད་དཔང་རྟགས་ཁུངས་བཙན་དེ་འདྲ་འདུག་ད་མཇུག་བསྡུ་བ། མཇུག་བསྡུ་བ་ཅིག་མ་བྱས་ན་ཡོང་མ་རེད་བ། ད་ལག་ལེན་པོ་ཆུང་དེ་ག་རེ་ཟེར་ན་རྗེ་བཙུན་གཡུ་ཐོག་ཆེན་པོ། གཡུ་ཐོག་ཡོན་ཏན་མགོན་པོ་མཆོག་གིས་མཛད་པའི་གཞུང་ཁྱད་དུ་འཕགས་པ་ཅིག་རེད། གཙོ་བོ་གཡུ་ཐོག་གི་སྲས་རྒྱུད་དང་བྲང་ཏི་གདུང་རྒྱུད་ལ་བརྟེན་ནས་འཆད་ཉན་དར་ཡོད་རེད། ད་གཞུག་ག་རེ་བྱས་པ་རེད། གཞུག་ག་རེ་བྱས་པ་ཟེར་ན་རྒྱུད་བཞིའི་འཕྲིན་ལས་དེ་ཞེ་པོ་ཅིག་དར། གཅིག་པོ་དེ་ཤིན་ཏུ་གསང་བའི་མན་ངག་ལྟ་བུ་ཅིག་ཡིན་དུས་ཙམ་པ་འདི་རིམ་བཞིན་ཉམས་རྒུད་ལྟ་བུ་ཅིག་ཕྱིན་བྱས། ད་ཡང་བོད་ཁམས་ཟེར་དུ་རྒྱ་ཆེན་པོ་རེད། ཡང་ཁ་ཅིག་ལ་དེའི་མན་ངག་ཡོད་ན་མི་ཤེས་ད་ཡང་། གང་ལྟར་རྒན་རིན་པོ་ཆེ་མཁན་ནི་ཕལ་ཆེར་འདི་ལྟ་བུའི་མན་ངག་ཅིག་ང་ཚོ་སྐལ་ལྡན་ཉི་མ་དང་ང་ཚོ་ཡོངས་རྫོགས་རྒན་ལགས་འདུས་ལ། མན་ངག་ར་མ་སོང་ན་ཞུས་ཅིག་རྒྱ་ནག་ཏུའུ་ཅང་ཡན་ལ་ལོ་ཁ་ར་ལོ་གཉིས་ར་ཅིག་བསྡད་པ་རེད། དེའི་སྐབས་སུ་རྒན་ལགས་ཀྱིས་དམིགས་བསལ་འདི་ཡིན་ཟེར་གསུང་གི་མི་འདུག་གཞན་སློབ་མ་མང་ཆེ་ཤོས་ལ་ད་རྒན་ལགས་ཀྱིས་ཅུང་ཟད་མན་ངག་གི་ནམ་རྒྱུན་མ་གཞི་རྒན་ལགས་ཀྱིས་སྦས་གསང་གང་ཡང་གནང་གི་ཡོད་མ་རེད་དེ། མན་ངག་གི་རིགས་དེ་གས་དེ་དེ་དུས་གནང་པ་རེད། ཡིན་ནའི་གཡུ་ཐོག་གི་ལག་ལེན་པོ་ཆུང་ནང་གི་མན་ངག་འདི་ཡིན་ད་ཟེར་དེ་འདྲའི་ང་ལ་རག་མྱོང་མེད་རེད་བ། གཞན་དག་རག་མྱོང་མེད་མི་ཤེས། དེ་ཡིན་དུས་ཙམ་པ་དུས་ཕྱིས་སུ་འདིའི་མན་ངག་དེ་ཏིག་ཙམ་ཉམས་བྱས། ད་གཅིག་བྱས་ན་ང་རང་མ་རག་ཡིན་ན་མི་ཤེས་ད་ཡང་། ད་གཞན་དག་རག་ཡོད་ཤས་ཆེ་གི་རེད་བ། དེ་ཡིན་དུས་ཙམ་མན་ངག་གི་རྒྱུན་དེ་ཆད་མི་འགྲོ་བསམ་བསམ་གི་དོགས་པ་ཅུང་ཟད་ཟ་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་དེ་ག་རེ་ཟེར་ན། ཁྱོད་རང་ཚོ་མན་ངག་དེ་རག་གི་འདུག་གས། དཔེ་རྒྱུན་དེ་རག་གི་འདུག་གས། དེའི་ཐད་ལ་གཅིག་ན་མུ་མཐུད་ནས་རྩད་གཅོད་བྱེད་ཡ། གཉིས་ན་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་རེད། ངས་ནི་ད་བར་དུ་བྱེད་ཐུབ་པ་འདི་མ་གཏོགས་བྱུང་མ་སོང་ཟེར་ད། ག་རེ་ཟེར་ན། གཡུ་ཐོག་ལག་ལེན་པོ་ཆུང་དངོས་གནས་དེ་རག་ཡོད་མ་རེད། འགྲེལ་བ་ཁག་ནང་ལོགས་ལ་ཆ་ཚང་པོ་ཅིག་རག་མ་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ངའི་འགྲེལ་བ་དེ་ད་ཅིག་ངས་ད་ལྟའི་གི་དཔྱད་རྩོམ་དེ་ག་རེ་ཟེར་ན་ཧ་ལམ་ཐོག་མའི་གི་ཞིབ་འཇུག་ལྟ་བུ་ཅིག་ཆགས་པ་རེད་ད། ཐོག་མའི་ཞིབ་འཇུག་མ་གཏོགས་གཏིང་རིང་པོ་གས་ཆགས་ཡོད་མ་རེད། གཏིང་རིང་པོ་མི་ཆགས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ང་ལ་ཆ་རྐྱེན་ཚང་ཡོད་མ་རེད། ད་མ་འོངས་པ་ལ་ཨ་ནི་ཁྱོད་རང་ཚོ་ཅིག་གོ་སྐབས་དང་ཆ་རྐྱེན་དང་དེ་འདྲས་རག་སོང་ན་མུ་མཐུད་ནས་དེ་ཞིབ་འཇུག་བྱེད་ཡ་གལ་ཆེན་པོ་རེད། གལ་སྲིད་ང་ལྟ་བུ་ཆ་རྐྱེན་དང་མ་གཏོགས་མ་འཛོམས་ན་ཁྱོད་རང་ཞིབ་འཇུག་ཞེ་པོ་གས་བྱེད་ཐུབ་ས་མ་རེད། ཧ་ཐོན་ན་རྩོམ་རེ་འདི་ལས་རིང་ཙམ་ཅིག་བྲི་ཐུབ་ས་རེད། ད་མ་གཏོགས་གལ་ཆེ་ཡག་མི་འདུག་དེ་ཡིན་དུས་ཙམ་པ་ད་ངས་ཁྱོན་ཡོངས་ཀྱི་རྡོག་རྡོག་ར་ཅིག་ག་རེ་ཤེས་དགོས་རེད་ཟེར་ན། འདི་གི་དཔེ་ཆ་དེ་གལ་ཆེན་པོ་རེད་ཤག་རྒྱུད་བཞིའི་ནང་གི་མན་ངག་མང་པོ་ཅིག་འདི་ན་ཡོད་ས་རེད། འདི་ལ་བརྟེན་ནས་རྒྱུད་བཞི་གི་མཛད་པ་པོ་དེ་གཡུ་ཐོག་ཡོན་ཏན་མགོན་པོ་ཡིན་པ་ཡང་སྒྲུབ་ཐུབ་ཀྱི་འདུག་འདི་ལ་བརྟེན་ནས་ག་རེ་ཟེར་ན་བོད་ཀྱི་སྨན་སྦྱོར་གྱི་རིག་པ་དེ་གཡུ་ཐོག་རང་ལ་ད་དེང་སང་གལ་ཆེ་ཤོས་གཡུ་ཐོག་རིང་ལུགས། འཛམ་བུ་གླིང་ལ་གསོ་བ་རིག་པ་ཟེར་མིང་བཏགས་ཡོད་ན་ག་རེ་མིང་བཏགས་ཡོད་ན་གང་ལྟར་རྒྱུད་བཞི་དེ་ཤེས་དགོས་རེད། ད་རྒྱུད་བཞི་ལྷག་གལ་ཤེས་བསྡད་ཡ་ཡོད་མ་རེད། དེ་གས་དེ་ཡོངས་རྫོགས་གཡུ་ཐོག་ལ་ཐུག་ཡོད་ས་རེད། རྒྱུད་བཞི་གཡུ་ཐོག་ཐུག་ཡོད་ས་རེད། ལག་ལེན་པོ་ཆེ་གཡུ་ཐོག་ཐུག་ཡོད་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་མུ་མཐུད་ནས་གཡུ་ཐོག་རིང་ལུགས་འཛིན་པ་ཅིག་ཡིན་པའི་ཆ་ནས་ད་དེ་ཞིབ་འཇུག་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ད་དེ་དེ་རིང་སློབ་མ་འདིའི་ནང་ལ་ཅིག་ལས་དང་པོ་བ་སློབ་མ་ཡོད་ས་རེད། ཞིབ་འཇུག་པ། གནས་ཚད་མཐོན་པོ་སླེབས་པ་ཡོད་ས་རེད། ད་འདྲ་མི་འདྲ་ཅིག་ཡོད་ས་རེད། ངའི་སྐད་ཆ་དེ་ད་ཡང་བཤད་བསྐྱར་བཤད་བྱེད་ཀྱི་ཡོངས་རྫོགས་ལ་ཅུང་ཟད་ཀྱི་ཕན་པའི་གི་ཀུན་ཏུ་སློང་ནས་དེ་ལྟ་བུ་ཅིག་ཞུས་པ་ཡིན།